ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6དང་། སྤྱི་ལོ་2015ཟླ་བ་8པའི་ཚེས་20གཟའ་ཕུར་བུ་རེད། སྙན་སྒྲོན་ཞུ་མཁན་ང་རྣམ་རྒྱལ་ཚེ་དབང་ཡིན། ཉེ་ཆར་ཤེས་རིག་ལས་ཁུངས་ནས་ཉི་མ་གསུམ་གྱི་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བ་རེད། དམིགས་ཡུལ་གཙོ་བོ་བོད་པའི་ཕྲུ་གུ་ཚོའི་ཤེས་ཡོན་གནས་ཚད་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན་པ་དང་། བཙན་བྱོལ་བོད་མིའི་གནས་ཡུལ་ས་གནས་43གྱི་ཕ་མའི་འཐུས་མི་ཚོགས་བཅར་གནང་འདུག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་རྣམ་གཉིས་ནས་ཚོགས་ཆེན་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཉི་མ་གསུམ་གྱི་རིང་ཕ་མ་ཚོར་བཟང་སྤྱོད་དང་འབྲེལ་ནས་བུ་ཕྲུག་གསོ་སྐྱོང་གནང་ཕྱོགས་དང་། ཤེས་རིག་སློབ་ཡོན་དང་སློབ་འཇུག་སྐོར། དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ངོ་སྤྲོད་སོགས་གནང་བ་དང་མཉམ་དུ། ཕ་མ་ཚོ་ཚོགས་ཆུང་ཆ་བགོས་གནང་ནས་ཕ་མའི་ངོས་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་ལ་སྨན་པའི་ལས་དོན་གནང་ཕྱོགས་སྐོར་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། དེ་རིང་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཤེས་ཡོན་ཚན་པའི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ལ་ཚོགས་ཆེན་འདིའི་སྤྱི་ཡོངས་གནས་སྟངས་དང་མཐའ་མའི་ཐག་གཅོད་དམ་གྲུབ་འབྲས་སོགས་ཀྱི་གནད་དོན་ཐོག་ལ་ཡང་བཅར་འདྲི་ཞུ་གི་ཡིན། ད་ད་ལྟ་ཚེ་རིང་བསམ་གྲུབ་ལགས་ལ་ཡང་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལན་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ཕ་མའི་ཚོགས་ཀྱི་ད་ཚོགས་ཆེན་འདུག་སྐོང་ཚོགས་གནང་རེད། ད་ཤེས་རིག་ལས་ཁུངས་ངོས་ནས་ད་ཕ་མའི་ཚོགས་ཆུང་དེ་འདྲ་ཅིག་སྐོང་ཚོགས་གནང་ཡ་གི་ཅིག་ད་དགོས་པ་དང་དམིགས་ཡུལ་འདྲ་བོ་དེ་ག་རེའི་ཐོག་ནས་སྐོང་ཚོགས་གནང་ཡིན་ན། ད་ལྟའི་བཀའ་ཤག་གི་ད་ལས་དོན་ཆ་ཚང་ནང་གལ་ཆེ་ཤོས་དེ་ད་ཤེས་ཡོན་ཡིན་ཟེར་བཀའ་གནང་ཡོད་རེད། བཀའ་གནང་བ་ནང་བཞིན་ཅིག་ད་ལྟ་ང་ད་སློབ་སྤྱིའི་ཚོགས་འདུ་རེད། ད་ག་ནང་འགན་འཛིན་10པའི་སློབ་ཕྲུག་དེ་ཚོ་ལ་ཟབ་སྦྱོང་རེད། དེ་དང་མཚུངས་པ་ཅིག་ད་ལྟ་སློབ་གྲྭ་ཁག་གི་ད་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ད་གལ་ཆེ་ཤོས་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་ཤེས་རིག་བཀའ་བློན་རེད། ད་ཕ་མ་དེ་ཚོའི་མཉམ་ཞུགས་དེ་གལ་ཆེ་པོ་ཅིག་ཡིན་པ་ཞིག་དང་། ཕ་མ་དེ་ཚོ་འདུ་འཛོམས་ཅིག་བྱུང་བ་ཡིན་ན། ཕ་མ་དེ་ཚོ་ལ་ག་ལ་ཕ་མའི་མཉམ་ཞུགས་དེ་གལ་ཆེ་པོ་ཡིན་པ་ཅིག་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་ཕ་མའི་ལས་འགན་ངོ་སྤྲོད་བྱེད་ཐུབ་པ་བྱུང་བ་དང་། ད་ནང་ཕ་མ་སོ་སོའི་གི་ཚོར་བ་ག་རེ་ཡོད་པ་དེ་གསལ་རྟོགས་ཐུབ་པ་བྱུང་བ་ཡིན་ན། མ་འོངས་པར་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ད་གལ་ཆེ་པོ་ཅིག་གཟིགས་ནས། ད་ལན་ཤེས་ཡོན་ག་ལ་དགོས་རེད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་ཞུས་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ད་ལྟ་ཅིག་ཚོགས་འདུ་ཉི་མ་གསུམ་ཚོགས་རེད། ད་ཉི་མ་གསུམ་འདིའི་རིང་ལ་ཡ་ཅིག་བརྗོད་གཞི་གཙོ་བོ་ག་རེ་ག་རེ་ཐོག་ལ་ཡ་ཅིག་གོ་བསྡུར་འདྲ་གནང་ཡོད་ན། དེ་ད་ག་ནང་བཞིན་ཤེས་རིག་ལས་ཁུངས་ངོས་ནས་ཡང་ཅིག་ཕ་མ་ཚོ་ལ་ཡ་ཅིག་གོ་རྟོགས་ཀྱི་དེ་འདྲའི་སྤེལ་བ་དེ་འདྲའི་ག་བྱུང་ཡོད་ན། གཙོ་བོ་ཅིག་ད་ལྟ་ཕ་མའི་ཚོགས་ཆེན་དེ་ཉིན་གསུམ་རིང་དེ་ལ་ད་གལ་ཆེ་ཤོས་ཤིག་ག་རེ་ཆགས་སོང་ན། ཕྱོགས་མཐའ་ཁག་ནས་ཕ་མ་དེ་ཚོ་ཕེབས་པ་རྣམ་པ་ཚོའི་ངོས་ནས་ད་ག་ལ་འོ་རེད། ས་གནས་སོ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 འི་ཕ་མའི་གི་ག་ལ་འོ་རེད། དགོངས་འཆར་ག་རེ་ཡོད་པ་འདི་གོ་བསྡུར་བྱེད་ཡ་དེ་ཆགས་བསྡད་ཡོད་རེད། འདིའི་ནང་ནས་གལ་ཆེ་ཤོས་ཅིག་ང་ཚོ་ཕ་མ་ཚོགས་བཅར་བ་ཚང་མ་ཚོགས་ཆུང་10ལ་བགོས་ནས་ཕལ་ཆེར་ཆུ་ཚོད་5དང་ཕྱེད་ཀ་ལྷག་ཙམ་རིང་ཅིག་ཚོགས་ཆུང་ཚོགས་ཆུང་དུ་གོ་བསྡུར་ཞུས་ཡོད་རེད། ད་འདིའི་གཙོ་བོ་གོ་བསྡུར་ག་རེ་ཞུས་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་ཕ་མའི་ངོས་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་གཏོང་སྟངས་ཐོག་ལ་ག་འདྲའི་ཤུགས་སྣོན་སྐྱོན་དགོས་ཀྱི་ཡོད་པ་འདི་ཐོག་ལ་གོ་བསྡུར་ཅིག་ཞུས་ཡོད་རེད། དེ་དང་མཉམ་དུ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་སློབ་གྲྭ་ཁག་གི་ཤེས་ཡོན་ཡར་རྒྱས་གཏོང་སྟངས་ལ་ག་རེ་བྱེད་དགོས་འདུག། སློབ་གྲྭའི་སྤྱི་ཁྱབ་ཡིག་ཚང་དེ་ཚོའི་ངོས་ནས་སློབ་གྲྭའི་ཤེས་ཡོན་ཡར་རྒྱས་གཏོང་སྟངས་ག་རེ་བྱེད་དགོས་འདུག། དགེ་རྒན་རྣམ་པ་ཚོའི་ངོས་ནས་ཤེས་ཡོན་ཡར་རྒྱས་གཏོང་སྟངས་ག་རེ་བྱེད་དགོས་འདུག། འདི་ཐོག་ལ་ད་གོ་བསྡུར་སྦྱང་བཤད་ཅིག་ཞུ་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་སློབ་གྲྭ་ཁག་མང་པོ་ཞིག་ནང་ལ་ད་ལྟ་ག་ལ་དགེ་རྒན་ཕ་མའི་ཚོགས་ཆུང་ཡོད་རེད། ད་དགེ་རྒན་ཕ་མའི་ཚོགས་ཆུང་དེ་ཤེས་རིག་ལས་ཁུངས་ཀྱིས་བལྟ་བ་ཡིན་ན་དགེ་རྒན་དང་ཕ་མའི་བར་གྱི་ཟམ་པ་ལྟ་བུ་ཆགས་ཀྱི་ཡོད་རེད། གལ་སྲིད་ཕ་མའི་མཉམ་ཞུགས་དེ་ཡང་དགེ་རྒན་ཕ་མའི་ཚོགས་ཆུང་བརྒྱུད་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་སློབ་གྲྭ་ཁག་མང་པོ་ཞིག་ནང་དགེ་རྒན་ཕ་མའི་ཚོགས་ཆུང་ཡོད་རེད་དེ། ཡིན་ན་དགེ་རྒན་ཕ་མའི་ཚོགས་ཆུང་གིས་སྤུ་གུ་ཤེས་ཡོན་ལ་མཉམ་ཞུགས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། སློབ་གྲྭ་དང་ཕ་མའི་བར་ལ་མཐུད་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་དང་། ཅིག་ལས་འགན་གསལ་བོ་མི་འདུག་སྐབས་ལ། ད་ཤེས་རིག་ལས་ཁུངས་ངོས་ནས་དགེ་རྒན་ཕ་མའི་ཚོགས་ཆུང་གི་གྲུབ་ཆ་ངོ་བོ། ད་ག་ནང་བཞིན་ལས་འགན་ག་རེ་ག་རེ་ཡིན་མིན། ལྷག་པར་དུ་དགེ་རྒན་ཕ་མའི་ཚོགས་ཆུང་དང་སློབ་གྲྭའི་བར་གྱི་ས་མཚམས། ཅིག་གི་འགན་འཁྱེར་ཕྱོགས་ཀྱི་ས་མཚམས་དེ་གསལ་པོ་ཞུ་འདོད་ཡོད་རེད། འདི་ད་ལན་ཚོགས་ཐོག་འདི་ལ་གོ་བསྡུར་ཅིག་བྱས་ཡོད་རེད། དེ་དང་མཉམ་དུ་ཤེས་རིག་ལས་ཁུངས་ངོས་ནས་ད་གལ་ཆེ་ཤོས་ཅིག་སློབ་ཡོན་རེད། ད་ག་ནང་བཞིན་སློབ་ཡོན་ག་རེ་ག་མཐོ་རིམ་སློབ་ཡོན་ག་རེ་ག་རེ་ཡོད་མིན། ད་ག་ནང་བཞིན་སྤུ་གུ་དེ་ཚོའི་གི་སེམས་ཁམས་དང་མཐུན་པའི་ཕ་མའི་ངོས་ནས་གསོ་སྐྱོང་གནང་སྟངས། ད་ག་ནང་བཞིན་བཟང་སྤྱོད་ཀྱི་སློབ་གསོ། ད་ག་ནང་བཞིན་ག་ལབ་དགོས་རེད། བོད་སྐད་གཙང་མ་སྐྱོན་ཡས་དང་། ད་ག་ནང་བཞིན་ཞེ་སའི་ཐོག་ནས་བཀའ་མོལ་གནང་སྟངས། དེ་དང་མཚུངས་པའི་ད་ག་ལབ་དགོས་རེད། ནུབ་ཕྱོགས་པའི་ཕ་མས་ཀྱི་སྤུ་གུ་གསོ་སྐྱོང་གནང་སྟངས་ག་རེ་ཡོད་མིན། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ལས་འཆར་ག་རེ་ག་རེ་ཅིག་ད་སྤུ་གུ་དང་ཤེས་ཡོན་དོན་དག་འགྲོ་བསྡད་ཡོད་མེད་ཆ་ཚང་ཅིག་ད་ལན་ང་ཚོ་འདི་ཕ་མའི་ཚོགས་ཆུང་འདི་བརྒྱུད་ནས་ད་ངོ་སྤྲོད་དང་གོ་རྟོགས་སྤེལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་དང་མཉམ་དུ་ས་གནས་ཁག་མང་པོ་ཅིག་གི་སློབ་གྲྭའི་དཀའ་ངལ་ག་རེ་ཡོད་པ་དེ་ཡང་ཤེས་རིག་ལས་ཁུངས་ཀྱིས་གསན་བཞེས་ཐུབ་པ་བྱུང་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ད་རྩ་བའི་གི་ད་ཅིག་ཕྲུ་གུ་གི་ཤེས་ཡོན་ཐོག་ནས་ཞུ་བ་བྱས་ན་ཅིག་ད་ཕ་མ་རེད། ད་ག་ནང་བཞིན་དགེ་རྒན་རེད། ད་ཕྲུ་གུ་རང་ཉིད་ཡིན་ནའི་ད་ཚང་མ་ལ་ཡ་འགན་ཡོད་པ་ཅིག་ཆགས་བསྡད་ཡོད་དུས། ད་ཤེས་རིག་ལས་ཁུངས་ངོས་ནས་དེ་སྔ་ཅིག་དགེ་རྒན་ཚོའི་ཚོགས་ཆེན་ཚོགས་རེད། ད་ག་ནང་བཞིན་ཕྲུ་གུ་གི་ད་ཚོགས་ཆེན་སྐོང་ཚོགས་གནང་ཅིག་ཚོགས་པ་རེད། ད་ད་ལན་ད་ཕ་མའི་གི་ད་ཚོགས་ཆེན་འདུག་ཚོགས་གནང་བ་རེད། ད་ད་ལན་གི་ཕ་མའི་ཚོགས་ཆེན་འདིའི་སྐབས་ལ་ཡ་ཅིག་ད་མཐའ་མའི་གི་ཅིག་གྲུབ་འབྲས་འདྲ་བོ་ཅིག་ག་རེ་རེ་བྱུང་ཡོད་ན་ལགས། ད་ལྟ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཆགས་སོང་ཟེར་ལབ་པ་ཡིན་ན། ད་ལྟ་ཕ་མ་རྣམ་པ་ཚོ་ཚོགས་ཆུང་10བགོས་ནས་ཅིག་གོ་བསྡུར་སྦྱང་བཤད་ཞུ་དུས་སྒང་ལ་ཕ་མ་ས་གནས་སོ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 འི་སློབ་གྲྭའི་གནས་སྟངས་དེ་ག་འདྲས་ཡོད་མེད་ཅིག་གསལ་རྟོགས་ཐུབ་ཡ། ཕ་མ་ཁ་ཤས་སོ་སོ་སློབ་གྲྭ་སྤུ་གུ་བཏང་སའི་སློབ་གྲྭ་དེ་སློབ་གྲྭ་ལ་དཀའ་ངལ་མེད་པ། མཐུན་རྐྱེན་ཕུན་སུམ་ཚོགས་པོ་ཡོད་པ། ཡང་ས་གནས་ཁ་ཤས་ཕ་མ་གང་ལྟར་དབུས་བུ་སློབ་འཛིན་ཚོགས་སློབ་གྲྭ་རྩིས་ལེན་མེད་དུས་སྐབས་ལ་སློབ་གྲྭའི་གནས་སྟངས་དེ་ཚོ་ཞན་པོ་ཡོད་པ། ད་ག་ནང་བཞིན་ཕ་མ་སོ་སོ་ཡིན་ན་ད་ལན་དེ་དངོས་སུ་བཅར་ནས་ཤེས་རིག་ལས་ཁུངས་ལ་སློབ་གྲྭའི་གནས་སྟངས་དེ་ཚོ་ཞུ་ཡས། སྤྱིར་བཏང་ཤེས་རིག་ལས་ཁུངས་ཀྱིས་ད་ག་ལ་གང་འཚམ་ཅིག་ག་ལ་རྩིས་ལེན་དང་འབྲེལ་བའི་སྐབས་ལ་འཐུས་ཤོར་འགྲོ་གི་ཡོད་པ་དེ་ད་ཤེས་རིག་གསལ་པོ་མཁྱེན་གྱི་ཡོད་རེད། ཡིན་ནའི་དེའི་ཐོག་ལ་ཤེས་རིག་གིས་འབད་བརྩོན་མུ་མཐུད་ཞུ་བསྡད་ཡོད་རེད། ཡིན་ན་གནས་ཚུལ་དེ་ཚོ་ཤེས་རིག་གིས་ཕར་ལ་གསལ་བཤད་ཞུ་ཡས་ལ་སོགས་པའི་ད་གོ་སྐབས་ཡག་པོ་ཅིག་བྱུང་སོང་བསམ་བསམ་ཅིག་དྲན་གྱི་འདུག་གཉིས་པ་འདི་ད་ལྟ་དགེ་རྒན་ཕ་མའི་ཚོགས་ཆུང་གི་ད་ལྟ་ག་ལ་གྲུབ་ཆ་ག་རེ་ཡིན་མིན། ངོ་བོ་ག་རེ་ཡིན་མིན། འདིའི་ལས་འགན་ག་རེ་ག་རེ་ཡིན་མིན། འདིའི་གི་ཡང་ཐེ་ཇུས་བྱེད་མ་ཆོག་རིགས་ག་རེ་ག་རེ་ཡོད་མིན། འདི་ཐོག་ལ་གོ་བསྡུར་སྦྱང་བཤད་ད་ཤུགས་ཆེ་པོ་ཅིག་ད་ལན་འདི་ཐོག་ཞུས་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལན་ང་ཚོ་ཕ་མའི་ཚོགས་ཆེན་གྱི་མཐའ་མའི་ད་གྲུབ་དོན་འདྲ་པོ་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ཚོགས་འདུ་མང་པོ་ཚོགས་ཡོད་རེད། སློབ་སྤྱིའི་ཚོགས་འདུ་ཚོགས་ཡོད་རེད། དགེ་རྒན་ཚོགས་འདུ་ཚོགས་ཡོད་རེད། སློབ་ཕྲུག་ཚོགས་འདུ་ཚོགས་ཡོད་རེད། ས་གནས་འགོ་འཛིན་གྱི་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་མང་པོ་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་འདུ་ཚོགས་དུས་སྐབས་ལ་ང་ཚོ་གྲོས་ཆོད་འདྲ་པོ་ཅིག་ད་རབ་དང་རིམ་པ་བཞག་གི་ཡོད་རེད། ད་ལན་ཕ་མའི་ཚོགས་ཆུང་གི་སྐབས་ཡིན་ན་ཕ་མའི་ཚོགས་ཆུང་ཁག་གི་དགོངས་འཆར་ཚང་མ་ཕྱོགས་བསྡོམས་ཅིག་བྱས་ཡོད་རེད། དེ་ཕྱོགས་བསྡོམས་བྱས་པའི་ནང་ནས་ཀྱང་དོན་ཚན་14་ལྷག་ཅིག་ཕ་མ་རང་ནས་གནང་དགོས་ཡ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། སྤུ་གུ་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཕ་མས་དུས་ཚོད་བཏང་ཡ། ཕ་མས་དགེ་རྒན་མཉམ་དུ་འབྲེལ་བ་བྱེད་ཡ་ལ་སོགས་པ་ད་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་དང་མཉམ་དུ་དོན་ཚན་21་ཅིག་ད་ཤེས་རིག་ལས་ཁུངས་རང་གིས་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཡོད་རེད། འདི་ཡང་སྐུ་ངོ་བཀའ་བློན་གྱིས་མཇུག་བསྡོམས་ཉིན་མོ་འདི་ལ་ད་ག་འདྲ་ག་འདྲ་ཤེས་རིག་གིས་འབད་བརྩོན་ཞུ་གི་མེད་ཆ་ཚང་ཅིག་གསལ་བཤད་སྐྱོན་གནང་སོང་། ད་ག་ནང་བཞིན་མ་འོངས་པ་ཤེས་རིག་གིས་གནང་དགོས་ཡ་ག་རེ་ག་རེ་མེད་ཚང་མ་བདམས་ཐོན་ཞུ་ཡ་གི་དེ་བཀའ་གནང་སོང་ཟེར་དེ་ཞུ་ཡ་ཡིན། དེ་དང་མཉམ་དུ་དགེ་རྒན་ཕ་མའི་ཚོགས་ཆུང་གིས་ཨ་ནི་ག་རེ་ལབ་དགོས་རེད། ང་ཚོའི་ལས་འགན་དང་ད་ག་ནང་བཞིན་ག་རེ་ལབ་དགོས་རེད། འགན་འཁྱེར་ཕྱོགས་ལ་ཚང་མ་ཅིག་ད་ལན་ཚོགས་འདུ་འདི་ནས་འདུག་གཏན་འབེབས་གྲུབ་ཐུབ་པ་བྱུང་སོང་བསམ་སེ་དྲན་གྱི་འདུག་ད་ལྟ་ང་ཚོས་ད་ལྟ་མ་གིར་ལ་ཡ་ཚོགས་བཅར་བ་ཕ་མ་ཁག་ཅིག་ལ་ཡ་འདུག་སེ་ད་ཅིག་ཚོགས་འདུ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་བཅར་འདྲི་བྱས་པ་ཡིན། ད་དེ་དུས་ཁོ་རང་ཚོ་ག་རེ་གསུངས་སོང་། སྤྱིར་བཏང་གི་ད་ཚོགས་འདུ་ཡག་པོ་ཞེ་པོ་བྱུང་སོང་། གྲུབ་འབྲས་ལྡན་པ་ཡག་པོ་བྱུང་སོང་། ད་ཡིན་ནའི་མ་འོངས་པ་ལ་ཡ་ད་ཤེས་རིག་ལས་ཁུངས་ངོས་ནས་ཚོགས་འདུ་ནང་ལ་ཡ་ཐག་གཅོད་ད་ཟེར་ནས་མི་འདུག་ཅིག་བསམ་འཆར་བྱུང་བ་དེ་ཚོ་ཅིག་མ་འོངས་པར་ལག་བསྟར་ཡག་པོ་ཞིག་གནང་ཐུབ་པ་བྱས་ན་ཨ་ནི་དགེ་མཚན་ཆེན་པོ་ཡོང་ས་རེད་ཟེར། ད་ཁོ་རང་ཚོ་ཕ་མའི་ངོས་ནས་དེ་འདྲས་ཅིག་གསུང་གི་འདུག་ད་ཤེས་རིག་ལས་ཁུངས་ངོས་ནས་ད་ཚོགས་འདུའི་སྐབས་ལ་ཡ་ཅིག་ཐག་གཅོད་དང་བསམ་འཆར་དེ་ཚོ་ཅིག་མ་འོངས་པ་ལག་བསྟར་འདྲ་ག་འདྲ་ཅིག་གནང་གི་ཡོད་ན། ད་ད་ལྟ་འདི་ཆགས་དུས་སྐབས་སུ་ལ་ཞུ་ཡས་ཡིན། ཁ་སང་ཚོགས་ཆུང་ཁག་གི་བསམ་འཆར་ཕྱོགས་བསྡོམས་བྱས་པའི་སྐབས་ཕྱོགས་བསྡོམས་བྱས་པའི་ཡིག་ཆ་ཆ་ཚང་ཅིག་ཕ་མ་མི་རེ་ངོ་རེ་ལ་ཕུལ་ཡོད་རེད། ཕུལ་བའི་ནང་ནས་ད་དོན་ཚན་14་ཅིག་ཕ་མ་རང་ངོས་ནས་ལག་ལེན་བསྟར་ཡས་ཆགས་བསྡད་ཀྱི་རེད། དེ་དང་མཉམ་དུ་སློབ་གྲྭ་སོ་སོའི་ངོས་ལ་ང་ཚོ་འདུག་སེ་ད་ཕ་མའི་ཚོགས་ཆུང་གི་གྲོས་ཆོད་གང་ཚོ་སློབ་གྲྭ་སོ་སོ་འདུག་སེ་བཏང་ཡ་རེད། དེ་སོང་ཙང་སློབ་གྲྭའི་ངོས་ནས་ཨ་ནི་གྲོས་ཆོད་འདི་ན་ཡོད་པ་ནང་བཞིན་ཅིག་ཕ་མ་སོ་སོའི་ངོས་ནས་ལག་ལེན་བསྟར་ཡས་ཆགས་བསྡད་ཀྱི་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་ཤེས་རིག་ལས་ཁུངས་དང་འབྲེལ་ཆགས་དང་སློབ་གྲྭའི་སྡེ་ཚན་དང་འབྲེལ་ཆགས་དེ་ཚོ་དེ་ཁ་སང་སྐུ་ངོ་བཀའ་བློན་གྱིས་འགྲེལ་བཤད་གསལ་པོ་བསྐྱོན་གནང་སོང་། ང་ཚོ་འདི་ཅིག་བང་བསྒྲིགས་ནས་འདུག་སེ་ལག་ལེན་བསྟར་ཡས་ཡིན་བཀའ་གནང་སོང་། དེ་སོང་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་དོན་ཚན་21་ཅིག་ཡོད་རེད། དེ་ང་ཚོས་ད་གང་ཐུབ་ཐུབ་ཅིག་ང་ཚོས་བདམས་ཐོན་ཞུས་ནས་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ཚོགས་བཅར་བ་ཚོ་ཐོག་ནས་ཅིག་བསམ་ཤོག་ཅིག་བསྡུ་ལེན་བྱས་ཡོད་ས་རེད། ཕ་མ་ཚོའི་ངོས་ནས་ད་འདིའི་ནང་ལོགས་ལ་ཡ་ཅིག་ཕ་མ་ཚོ་མང་ཆེ་གིས་ཅིག་ག་རེ་རེ་ཅིག་བཀོད་ཡོད་ན། སྤྱིར་བཏང་ད་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ག་རེ་བྱས་ཡོད་ལབ་པ་ཡིན་ན། ང་ཚོ་ཕ་མ་ཆ་ཚང་གི་བསམ་ཤོག་བསྡུ་ཐུབ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ང་ཚོའི་ད་ལྟ་ཚོགས་ཆུང་ཁག་བཅུ་གི་ཚོགས་གཙོ་དང་ཚོགས་དྲུང་བྱས། དེ་མིན་ཕ་མ་ཁ་ཤས་ཅིག་ནས་ད་ལྟ་བསམ་ཤོག་ཁག་མི་འདྲ་བ་ང་ཚོ་མི་57་ལ་ཚོགས་འདུ་འདི་ག་རེ་བྱུང་ཡོད་མེད་ཐོག་ལ་བསམ་ཤོག་ཞིག་བསྡུས་ཡོད་རེད། དེ་མིན་ཡང་ང་ཚོ་མི་28 29་ཅིག་ལ་ང་ཚོ་ཡང་དྲི་བ་བཏང་ཡོད་རེད། ཚོགས་འདུ་འདི་བརྒྱུད་ནས་ག་རེ་ཤེས་རྟོགས་བྱུང་ཡོད་མེད་དང་། ཚོགས་འདུ་འདི་གི་ཕན་འབྲས་ག་རེ་བྱུང་མེད་འདུག་དྲི་བ་བཏང་ཡོད་ཟེར་ཞུ་ཡ་དེ་ཡིན། ད་འདིའི་ནང་ལ་ག་རེ་གསལ་པོ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ཁྱོན་སྤྱིར་བཏང་ཡིན་ཞིབ་ཕྲ་ཞུས་པ་ཡིན་ན། ཁྱོན་ཡོངས་ཀྱི་ད་ལྟ་ཚོགས་འདུ་ག་འདྲ་བྱུང་སོང་། ང་ཚོ་མི་57་ལ་འདུག་སེ་བཀའ་འདྲི་ཞུ་བའི་སྐབས་ལ། ཨ་ནི་མི་གསུམ་གྱིས་ཨ་ནི་འབྲིང་འབྲིང་བྱུང་སོང་ཞུས་ཤག་མི་22་ཀྱིས་ཡག་པོ་བྱུང་སོང་པས། ཨ་ནི་མི་27་ཀྱིས་དཔེ་ཡག་པོ་བྱུང་སོང་ཞུས་ཤག་དེ་སོང་ཙང་ཕལ་ཆེར་ད་ད་ལྟ་ཚོགས་འདུ་འདི་དངོས་ཡོད་གནས་ཚུལ་ང་ཚོ་ད་ལྟ་སྤྱིར་བཏང་ཤེས་རིག་ལས་ཁུངས་ཟབ་སྦྱོང་དང་མང་པོ་ཅིག་གོ་སྒྲིག་ཞུས་འདུག་གོ་རེད། འདིའི་ནང་ནས་དཔེ་ཡག་པོ་བྱུང་སོང་ལབ་མཁན་གྱི་གྲངས་འབོར་དེ་མང་ཤོས་འདྲ་པོ་ཆགས་བསྡད་འདུག་འདིའི་ནང་ནས་དཔེ་སྐྱོ་པོ་བྱུང་སོང་ལབ་མཁན་གཅིག་ཀྱང་བྱུང་མི་འདུག་འདོད་པ་ཁེངས་པ་བྱུང་མ་སོང་ལབ་མཁན་གཅིག་ཀྱང་མི་འདུག་ཞུ་ཡ་དེ་ཡིན། འདི་ནང་ད་མི་ཁ་ཤས་གསུམ་བཞི་ཅིག་སོ་སོ་བསམ་ཚུལ་དེ་བཀོད་མི་འདུག་ཁྱོན་ཡོངས་ཀྱི་དེ་ལ། དེ་མིན་བསམ་ཚུལ་སྤྲད་འདུག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ད་ལྟ་ག་རེ་བྱས་ཙང་ང་ཚོ་ཁ་ཤས་ལ་དྲི་བ་བཀོད་ཡོད་རེད། དྲི་བ་བཀོད་དུས་སྐབས་ལ་ག་རེ་དྲི་བ་བཀོད་ཡོད་རེད་ལབ་པ་ཡིན་ན། ཕ་མས་དེ་སྤྱིར་བཏང་ད་ལྟའི་ཕ་མའི་དང་དགེ་རྒན་དང་ཕ་མའི་འབྲེལ་ལམ་ག་འདྲ་འདུག་སློབ་གྲྭའི་ཕ་མའི་འགན་འཁྱེར་སྟངས་ག་འདྲ་འདུག་དྲི་བ་བཀོད་དུས་སྐབས་ལ་ད་མང་ཆེ་འདྲ་བོ་ཅིག་ད་ལྟའི་ཕ་མའི་འགན་འཁྱེར་ཕྱོགས་རེད། སློབ་གྲྭ་དང་ཕ་མའི་འབྲེལ་ལམ་སྐོར་དེ་སྤྱིར་བཏང་འདི་ཙམ་ཅིག་འདོད་བློ་ཁེངས་པ་མེད་པ་ཅིག་གསལ་པོ་ཞེ་པོ་ཅིག་བཀོད་ཤག་དེ་དང་མཉམ་དུ་ཨ་ནི་ཚང་མའི་ངོས་ནས་ཕ་མ་དང་སློབ་གྲྭའི་བར་གྱི་འབྲེལ་ལམ་ཡག་པོ་ཡོང་ཡ། ཕ་མའི་སྤུ་གུ་འགན་འཁུར་ཡ་དེ་དཔེ་མི་སྲིད་གལ་ཆེ་པོ་ཡིན་པ་དེ་དེ་ནང་གསལ་སྟོན་བྱས་ཤག་ཞུ་ཡ་དེ་ཡིན། གཉིས་པ་དེ་ང་ཚོ་ག་རེ་ཞུ་ཡོད་ཟེར་ན། དགེ་རྒན་ཕ་མའི་ཚོགས་ཆུང་ཡོད་པ་ཤེས་ཀྱི་ཡོད་དམ་མེད། ཨ་ནི་ཤེས་ཀྱི་ཡོད་པ་ཡིན་ན་དེའི་ལས་འགན་ག་རེ་ག་རེ་ཡོད་རེད་བཀའ་འདྲི་ཞུ་དུས་སྐབས་ལ་མང་པོ་ཅིག་གིས་དགེ་རྒན་ཕ་མའི་ ཚོགས་ཆུང་ཡོད་པ་ཤེས་ཀྱི་ཡོད་ལབ་ཤག་ཡིན་ན་ཡང་ལས་འགན་ག་རེ་ག་རེ་ཡིན་མིན་དེ་གསལ་པོ་ཤེས་ཀྱི་མི་འདུག་ཡིན་ན་ཁ་ཤས་ཅིག་གིས་དགེ་རྒན་ཕ་མའི་ཚོགས་ཆུང་ཡོད་པ་ཤེས་ཀྱི་མེད། ལས་འགན་ཤེས་ཀྱི་མེད་ལབ་ཤག་རྒྱུ་མཚན་དེ་ལ་བརྟེན་ནས་ད་ལན་འདི་བརྒྱུད་ནས་ང་ཚོ་དགེ་རྒན་ཕ་མའི་ཚོགས་ཆུང་གལ་ཆེན་པོ་ག་འདྲ་ཡིན་མིན་ཅིག་དང་ལས་འགན་ག་རེ་ཡིན་མིན་དེ་བཀོད་ཐུབ་པ་བྱུང་བ་རེད་བསམ་གྱི་འདུག་དེ་དང་མཉམ་དུ་ང་ཚོ་ཤེས་རིག་གི་སློབ་ཡོན་གྱི་འགྲོ་སྟངས་དེ་ཚོ་མཁྱེན་རྟོགས་ཡོད་པའི་སྐད་ཆ་དྲིས་འདུག་ག་ལ། ཁ་ཤས་ཨ་ནི་འཛིན་གྲྭ་ལྔ་པ་བར་དུ་མེད། འཛིན་གྲྭ་བརྒྱད་པ་བར་དུ་མེད་རྒྱུ་ཕ་མ་མང་པོ་ཅིག་གིས་སློབ་ཡོན་གྱི་འགྲོ་སྟངས་གང་མཁྱེན་གྱི་མེད་ལབ་ཤག་ཡིན་ན་མང་པོ་ཅིག་གིས་ད་འདི་ད་ལན་གོ་རྟོགས་གསལ་པོ་དང་ཡག་པོ་ཞེ་པོ་བྱུང་སོང་། ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་དཔེ་མི་སྲིད་གནང་གི་འདུག་ཁོ་རང་ཚོ་བཀོད་ཤག་ཡིན་ན་དེ་དང་མཉམ་དུ་ཁོང་ཚོ་ག་རེ་ཞུས་འདུག་ཟེར་ན། ཤེས་རིག་གི་ལས་བྱེད་ཡིན་ན་འདྲ། ཤེས་རིག་ངོས་ནས་ད་ས་གནས་ཁག་ལ་ཕྱིན་ནས་འདིའི་མཐུན་རྐྱེན་ག་རེ་ག་རེ་ཡོད་པ་དེ་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཞེ་པོ་འདུག་ཅེས་བཀོད་ཤག་ཨ་ནི་ད་གལ་ཆེ་ཤོས་གཅིག་ཨ་ནི་ག་རེ་ཞུས་ཡོད་ཟེར་ན། ང་ཚོའི་གི་ཕ་མའི་གི་སྤུ་གུ་ལ་མཉམ་གསོ་སྐྱོང་གནང་ཡ་ལ་ད་གལ་ཆེ་ཤོས་ག་རེ་བྱེད་ཀྱི་འདུག་གི་འདུག་ཤེས་རྟོགས་ག་རེ་བྱུང་སོང་བཀའ་འདྲི་ཞུས་འདུག་ག་ལ། ཨ་ནི་ཚང་མས་གི་སྤུ་གུ་དང་མཉམ་དུ་བློ་ཐག་ཉེ་པོ་བྱེད་དགོས་ཡ། བྱུང་སོང་བྱུང་ན་སྤུ་གུ་དང་གྲོགས་པོ་གྲོགས་མོའི་འདུ་ཤེས་བྱས་ནས་ཕ་མ་གཅིག་སྤུ་གུ་མཉམ་དུ་འབྲེལ་ལམ་བྱེད་ཐུབ་པ་ཡིན་ན་སྤུ་གུ་གི་གསང་བ་ག་རེ་ཡོད་པ་ཕ་མ་ཤེས། བདེ་སྡུག་ག་རེ་ཡིན་མིན་ཞུ་ཐུབ་པའི་ཅིག་བྱ་ཐུབ་ཀྱི་རེད་གཅིག་བྱས། གཉིས་པ་དེ་སྤུ་གུ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་མི་རེ་ལ་ཡོད་དུས་སྐབས་ལ་འདི་ཁྱད་ཆོས་དེ་ངོས་ཟིན་པའི་ཐོག་ནས་ཕ་མས་གསོ་སྐྱོང་བྱེད་དགོས་ཡ་གཅིག་ཨ་ནི་གསུམ་པ་དེ་ཕ་མའི་ངོས་ནས་སྤུ་གུ་ལ་ཉེས་རྡུང་དང་ཞེད་སྣང་བསྐུལ་ནས་མ་ཡིན་པ་གཅིག་དེ་གཅིག་བྱས། གཉིས་པ་དེ་ཨ་ནི་ཕ་མའི་ངོས་ནས་སྤུ་གུ་ལ་དཔལ་འབྱོར་དངུལ་འབོར་མེད་ལྷུག་ལྷུག་སྤྲད་པ་ཡིན་ན་འཐུས་ཤོར་འགྲོ་དགོས་པ་དེ་འདི་བསམ་ཚུལ་ནང་གཅིག་བཀོད་གནང་ཤག་འདི་གཅིག་ད་བསམ་ཤོག་འདི་ན་འདི་བཀོད་འདུག་ཞུ་ཡ་དེ། གཉིས་པ་དེ་ད་ལྟ་འདི་ནང་ལ་ད་ཁོང་ཚོ་ཚོགས་འདུ་འདི་ནང་དཀའ་ངལ་ག་རེ་བྱུང་སོང་བཀོད་འདུག་སྐབས་ལ་ད་མང་པོ་གཅིག་གིས་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཏོག་ཙམ་ད་དོ་ལོ་གང་མ་བྱུང་མ་སོང་། འདི་མ་འོངས་པ་དྲི་བ་དྲིས་ལན་དུས་ཚོད་མང་ཙམ་གནང་རོགས་ཅེས་གཅིག་ཞུ་ཡ་གཅིག་རེད། གཉིས་པ་དེ་ཚོགས་འདུ་གི་དུས་ཡུན་དེ་ཉི་མ་གསུམ་ཉུང་དྲགས་ཤག་འདི་བསམ་ཚུལ་གཅིག་རེད་ཤག་ཁ་ཤས་ཅིག་གིས་ཆར་དུས་སྐབས་འཁེལ་དུས་སྐབས་ལ་ཏོག་ཙམ་དཀའ་ངལ་འདྲ་པོ་ཞིག་འཕྲད་བྱུང་བཀོད་ཤག་ད་ག་ནང་བཞིན་ད་ཁ་ཤས་ཀྱི་ཚོར་སྣང་འདྲ་པོ་ཞིག་ག་རེ་འདུག་ཟེར་ན། སྤྱིར་བཏང་ཁོ་རང་ཚོ་བསམ་ཚུལ་ག་རེ་ཡོད་པ་དེ་ཚང་མ་ཚོགས་ཐོག་ལ་བཤད་དགོས་ཡ་ཅིག་ཚོགས་ཆུང་ནང་བཤད་ན་འདོད་པ་མ་ཁེངས་པ་འདྲ་པོ་ཅིག་ཚོགས་ཐོག་རང་བཤད་ཡ་གི་ཐབས་ཤེས་བྱེད་དགོས་ཡ་ཅིག་དེ་འདྲའི་བཀོད་ཤག་ཞུ་ཡ་དེ་ཡིན། ད་མ་འོངས་པ་འགྱུར་བ་གཏང་དགོས་ཡ་ཁོ་རང་ཚོ་ནང་བསམ་ཚུལ་དེ་འདྲའི་བྲིས་འདུག་ག་ལ། ཁ་ཤས་ཀྱིས་ས་ཆ་རྡ་རམ་ས་ལ་མ་ཡིན་པ་ལྡི་ལི་སོགས་རེད། ཡང་ས་གནས་གཞན་དང་གཞན་དུ་ཚོགས་ཐུབ་ན་ཡག་པོ་ཡོང་ས་རེད། འོ་ད་དེ་འདྲའི་འདྲ་པོ་ཅིག་བཀོད་ཤག་དེ་ཞུ་ཡ་ཡིན། ཕ་མ་ཚོའི་ངོས་ནས་ཅིག་ཤེས་ཡོན་སྲིད་བྱུས་སྐོར་ལ་ཡ་ཅིག་དོ་སྣང་དང་ཅིག་གོ་རྟོགས་འདྲ་ཅིག་ག་ཚོད་ཅིག་ཡོང་གི་འདུག་ལགས། ད་ལན་གྱི་ཚོགས་འདུ་འདི་སྐབས་ཡིན་ན་ཡང་ད་ལྟ་ཤེས་ཡོན་སྲིད་བྱུས་ང་ཚོས་ཀྱི་ཤེས་ཡོན་སྲིད་བྱུས་དགོས་དམིགས་བཞི་དེ་འདུག་སེ་ངོ་སྤྲོད་ཞུས་ཡིན། དེ་དང་མཉམ་དུ་ཚོགས་བཅར་མང་པོ་ཅིག་གིས་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བ་སྐོར་ལ་ཡང་དོགས་འདྲི་གནང་མཁན་དེ་འདྲ་འདུག་དེ་འདྲ་སོང་ཙང་ད་ལྟ་ག་རེ་རེད་འདུག་ཞུས་པ་ཡིན་ན། སྤྱིར་བཏང་ད་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་སའི་གི་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ད་ལྟ་མ་ན་ལི་རེད། སྦིར་རེད། ཅོང་ཏ་ར་རེད། སྤོན་ཊ་རེད། བདེ་སྐྱིད་གླིང་རེད། དེ་ཁུལ་ཆ་ཚང་ལ་ཤེས་ཡོན་སྲིད་བྱུས་གོ་རྟོགས་ཤིག་ང་ཚོས་སྤེལ་ཡོད་རེད། ད་ག་ནང་བཞིན་དེ་སྔ་འདྲ་བོ་བྱས་ན་ང་ཚོའི་ག་ལབ་དགོས་རེད། སྦེ་ལ་ཀོ་པི་དང་ཧུན་སུར་ཁྱབ་ཁོངས་སྤེལ་བྱུང་སོང་། ལ་དྭགས་ལ་སྔོན་མ་ཤེས་རིག་བཀའ་བློན་དང་དྲུང་ཆེ་ཕེབས་ནས་འདུག་སྤེལ་ཡོད་རེད་སྔོན་མ། དེ་སོང་ཙང་ད་ལྟ་ཕ་མའི་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་དགོས་ཡ་དང་། ད་ག་ནང་བཞིན་ཕ་མ་ལ་དེ་བྱ་དགོས་ཡ་དེ་ད་ང་ཚོ་ཚོགས་འདུ་མང་པོ་ཞིག་ནང་ལ་ཡོང་བསྡད་ཀྱི་འདུག་དེ་སོང་ཤེས་རིག་ལས་ཁུངས་ངོས་ནས་དེ་ལས་འཆར་བཀོད་སྒྲིག་ཞུས་ཡོད། དེ་སོང་ཙང་མ་འོངས་པ་ལ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ལས་བྱེད་ཆེད་མངགས་ས་གནས་ཁག་ལ་སྐོར་སྐྱོད་བྱས་ནས་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་སྤེལ་ཡ་གི་བང་བསྒྲིགས་ཡོད་ཟེར་ཞུ་ཡ་ཡིན། ད་ལྟ་ཚེ་མཚམས་ལགས་འདི་གསུངས་སོང་། ད་ལྟ་ཚོགས་འདུའི་ཐོག་ལ་ཡ་གཙོ་བོ་གཅིག་ད་ལྟ་དགེ་རྒན་ཕ་མའི་ཚོགས་ཆུང་གི་ལས་དོན་ཁག་དེ་ཚོ་ད་ངོ་སྤྲོད་གནང་ཡོད་རེད་གསུངས་སོང་། ད་དགེ་རྒན་ཕ་མའི་ཚོགས་ཆུང་གི་ཅིག་ལས་འགན་འདྲ་གཙོ་བོ་ག་རེ་ཆགས་བསྡད་ཡོད་ན་ལགས། ད་དགེ་རྒན་ཕ་མའི་ཚོགས་ཆུང་ནང་གཙོ་བོ་ས་གནས་འགོ་འཛིན་ཡོད་རེད། ད་ག་ནང་བཞིན་སློབ་གྲྭའི་སློབ་སྤྱི་ཡོད་རེད། དེ་དང་མཉམ་དུ་དགེ་རྒན་གྱི་འཐུས་མི་ཕ་མའི་སྐུ་ཚབ་ཡོད་རེད། ད་དེ་ཚོ་སློབ་གྲྭ་གཅིག་གི་སློབ་གྲྭའི་སློབ་དུས་གཅིག་རིང་ལ་ཉུང་མཐའ་ལ་ཚོགས་ཐེངས་ག་ལ་ཚོགས་འདུ་ཚར་གསུམ་ཚོགས་དགོས་ཡ་དང་། འདི་ཚོགས་མ་ཐུབ་ན་ཚོགས་འདུ་གཉིས་ཚོགས་པའི་ཐོག་ནས་སློབ་གྲྭའི་གི་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་བཏང་ཡ། ཕ་མ་ལ་གོ་སྐོན་སློབ་གསོ་བྱེད་ཡ་གི་ལ་སོགས་པའི་ལས་འཆར་སྣ་མང་ཅིག་ད་སྒྲིག་ཡ་གི་གོ་སྐབས་ཡོད་བསྡད་པ་ཆགས་བསྡད་ཀྱི་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོས་ད་བིས་ཞུ་བ་ཡིན་ན། ག་ལབ་དགོས་རེད། དགེ་རྒན་ཕ་མའི་ཚོགས་ཆུང་ལས་འགན་བསྐོས་ས་ཕ་མའི་ཚོགས་ཆུང་གི་ངོས་ནས་སློབ་གྲྭ་དང་ཨ་ནི་ག་ལབ་དགོས་རེད། ཕ་མའི་བར་ལ་ཟམ་པ་ནང་བཞིན་བྱེད་ཐུབ་ཡ། གཙོ་བོ་གཅིག་ཨ་ནི་ཕ་མའི་ཚོགས་ཆུང་ངོས་ནས་ཕ་མ་དེ་ཚོ་ལ་ཕྲུ་གུ་གསོ་སྐྱོང་གནང་སྟངས་དང་ཕྲུ་གུ་སློབ་སྦྱོང་བྱེད་ཡ་ཐོག་ལ་གོ་སྐོན་ཟབ་སྦྱོང་རེད། གསུང་བཤད་རེད། དེ་འདྲའི་གོ་སྒྲིག་ཞུ་ཡ་གལ་ཆེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་དགེ་རྒན་རེད། སློབ་གྲྭ་རེད། དེ་ཚོ་ལ་ཕ་མའི་ཚོགས་ཆུང་ངོས་ནས་སྐྱོར་རྒྱག་ཡ་འདྲ་པོ་ཅིག་གལ་ཆེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཕ་མའི་ནང་ལ་བུ་ཡང་སློབ་སྦྱོང་ཡག་པོ་ཡོད་བསྡད་པ་དེ་འདྲས་ཡིན་ན་སློབ་གྲྭ་ལ་དང་བླངས་ཀྱི་ཞབས་ཕྱི་ཞུ་ཡ་དེ་འདྲས་ལ་སོགས་པ་དེ་འདྲས་མཐུན་རྐྱེན་བསྐྲུན་ཡ་སོགས་འདྲ་པོ་དེ་ད་ཕ་མའི་ཚོགས་ཆུང་གི་ལས་འགན་གལ་ཆེ་པོ་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་དེ་ཙམ་མ་ཡིན་པ་སློབ་གྲྭའི་གི་གནས་ཚུལ་ག་རེ་ཡིན་པ་དེ་ཕ་མ་མི་རེ་ངོ་རེ་ལ་ཅིག་གོ་བརྡ་འཕྲོད་པ་བྱས་ཏེ་ཕ་མའི་ཚོགས་ཆུང་གི་འགན་གལ་ཆེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་གཅིག་དེ་ད་ག་ནང་བཞིན་སློབ་གྲྭ་དང་དགེ་རྒན་བར་ལ་ཕ་མ་བར་ལ་འབྲེལ་ལམ་ཡག་པོ་གསར་གཏོད་བྱེད་ཡ་གི་ད་ཚོགས་འདུ་རེ་ནང་ལ་བཀའ་མོལ་གནང་ནས་ཅིག་ཕ་མ་དང་དགེ་རྒན་ཐུག་འཕྲད་ལ་སོགས་པ་ག་འདྲས་ཐུག་འཕྲད་བྱེད་ཀྱི་ཡིན་མིན། དེའི་གི་འབྲེལ་ལམ་དེ་ག་འདྲས་བཟང་དུ་གཏང་གི་ཡིན་མིན་ཆ་ཚང་ཅིག་ཤེས་རིག་ལས་ཁུངས་ཕར་ས་གནས་ས་ཐོག་ཕྱིན་ནས་བྱེད་ཐུབ་ཡ་ཡོད་མ་རེད། དགེ་རྒན་ཕ་མའི་ཚོགས་ཆུང་གིས་ད་དེ་བྱེད་ཐུབ་ཡ་གི་ད་ག་ལ་གོ་སྐབས་100%ཡོད་རེད་བསམ་ཚུལ་དྲན་གྱི་འདུག་ད་འདི་སོང་ཙང་ད་དགེ་རྒན་ཕ་མའི་ཚོགས་ཆུང་འདི་དངོས་ཡོད་གནས་ཚུལ་སློབ་གྲྭའི་ནང་ལ་ཅིག་དང་བླངས་ཞབས་ཕྱི་ཞུ་ཡ་ཡིན་ན་རེད། ད་ག་ནང་བཞིན་ཡང་ཕ་མ་དང་དགེ་རྒན་བར་ལ་ཟམ་པ་ནང་བཞིན་བྱེད་ཡ་ཡིན་ན་རེད། ད་ག་ནང་བཞིན་ཕ་མ་དེ་ཚོ་ལ་ཨ་ནི་ག་ལ་ཕྲུ་གུ་གསོ་སྐྱོང་གནང་ཡ་དང་འབྲེལ་བའི་སྐོར་ལ་ གོ་སྐོན་སློབ་གསོ་རེད། ཟབ་སྦྱོང་རེད། གསུང་བཤད་རེད། མང་པོ་ཅིག་ད་གོ་སྒྲིག་ཞུ་ཡས་ཀྱི་འགན་འདྲ་བོ་ཅིག་སླེབས་རེད་བསམ་ད་དྲན་གྱི་འདུག་ད་འདིའི་ལམ་ནས་ད་ག་ལབ་དགོས་རེད། ཕ་མའི་ཅིག་གི་ག་ལབ་སྤུ་གུའི་གི་ཤེས་ཡོན་ཐོག་ལ་མཉམ་ཞུགས་འདི་ཚགས་ཚུད་པ་དང་སྤུས་དག་འགྲོ་ཐུབ་པའི་གི་ད་ང་ཚོ་རེ་བ་ཞུ་གི་ཡོད་ཞུ་བས། ད་ལྟའི་བཀའ་ཤག་ནས་བཙན་བྱོལ་བོད་མིའི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་བརྩི་གནང་བ་བཞིན། ད་བར་སློབ་ཡོན་གྲངས་འབོར་མང་དུ་གཏོང་རྒྱུ་མཚོན་པའི་ལས་དོན་མང་པོ་ཞིག་གི་ཐོག་ལ་དམིགས་བསལ་ཐུགས་འགན་བཞེས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་པར་ནབ་མུ་ཁེར་ཇི་མཆོག་གི་སྐུ་ཟླ་སུ་བྷ་ར་མུ་ཁེར་ཇི་དགོངས་པ་རྫོགས་པར་ཐུགས་གསོའི་ཕྱག་ཡིག་ཞིག་ཕུལ་གནང་འདུག་སྲིད་འཛིན་མཆོག་གི་སྐུ་ཟླ་ཚེས་18ཉིན་དགོངས་པ་རྫོགས་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྲིད་འཛིན་མཆོག་དང་རྗེས་ཤུལ་ནང་མིར་གདུང་སེམས་མཉམ་སྐྱེད་ཡོད་ཞུས་འདུག་ལྷོ་ཨ་ཕི་རི་ཀར་གོ་ལའི་ཚོང་དོན་ལས་རིམ་ཆེད་དུ་བཏང་གནང་བའི་ད་ཐེངས་བོད་ཕྲུག་ཁྱིམ་སྡེའི་སློབ་མ་གཉིས་པོ་བཞུགས་སྒར་དུ་ཕྱིར་འཁོར་འདུག་ལས་གཞི་འདི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་གོ་སྒྲིག་གནང་བ་ཞིག་རེད། ཁོང་རྣམ་གཉིས་སྤྱི་ཟླ་7པའི་ཚེས་25ནས་ཟླ་བ་8པའི་ཚེས་12བར་གོ་ལའི་ཚོང་དོན་ལས་རིམ་ནང་མཉམ་ཞུགས་བྱས་ཡོད་པ་རེད། ལས་རིམ་འདིའི་ནང་གཞོན་སྐྱེས་ཚོར་གཙོ་བོ་འགོ་ཁྲིད་ནུས་པ་སྐྱེད་སྲིང་དང་ཚོང་དོན་ལས་གཞི་གནང་ཕྱོགས་སྐོར་སློབ་སྟོན་གནང་ཡོད་པ་རེད། སློབ་ཕྲུག་གཉིས་ནས་ད་རང་དཔལ་ལྡན་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཐུག་ནས་ལས་རིམ་སྐོར་སྙན་སེང་ཞུས་འདུག་ཁོང་གཉིས་ནས་རིམ་པས་སློབ་ཕྲུག་གཞན་པ་ཚོར་ཉམས་མྱོང་འགྲེལ་བརྗོད་ཡང་གནང་གི་ཡོད་པ་རེད་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ཟླ་7པའི་ཚེས་7དང་སྤྱི་ཟླ་8པའི་ཚེས་21རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ནག་པ། འབྱུང་འཕྲོད་ས་རླུང་། འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་སོགས་གང་ཡང་རུང་བ་འགོ་འཛུགས་བྱེད་པའང་ཡིན་ན་ངན་པ་གསུངས་ཡོད། བྱེ་བྲག་ཏུ་མདོས་དང་གཏོར་རྒྱག་སོགས་དང་སྦྱིན་སྲེག་སོགས་དྲག་ལས་སོགས་ངན་པ་ཡིན་པས་གནང་རྒྱུ་མེད། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁྲི་འདོན་དང་གོ་གནས་གསར་དུ་བསྐོ་བ། གོ་གནས་ཀྱི་མིང་འདོགས་པ། ཁྱིམ་ཚང་གསར་དུ་བཟུང་བ་སོགས་ལ་ངན་པ་ཡིན་པས་དེའི་ཉིན་གནང་རྒྱུ་མེད། ལྷག་པར་དུ་བ་མིའི་གནམ་བསྐོས་མནའ་མ་མག་པ་སོགས་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པས་ངེས་པར་དུ་འཛེམ་དགོས་པའི་དགོངས་འཇགས་ཡོང་བ་ཞུ། བོད་ཟླ་7པའི་ཚེས་8སྔ་མ་དང་སྤྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ས་རི། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཚེ་སྒྲུབ་བྱེད་པ། གཡང་འགུགས་བྱེད་པ། སྲི་གནོན་བྱེད་པ། སྒོ་ཁྱི་གསར་དུ་བསྟེན་པ་སོགས་གནང་རྒྱུ་མེད། ལྷག་པར་དུ་དེའི་ཉིན་མོ་ཡང་དུར་གྱི་གནམ་སྒོ་བཀལ་བའི་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བས་ཕུང་པོ་མེ་བསྲེག་བྱ་བ་དང་བྱ་གཏོར་སོགས་བྱེད་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པ་ངན་པས་གཟབ་པ་གནང་དགོས། འགྲུལ་བཞུད་བྱེད་དགོས་ཚེ་གཏོར་བཅོས་ངེས་པར་དུ་གནང་དགོས།